ལོ་ཤས་ཀྱི་ནང་དུ་བོད་མི་ཚོས་སྒོ་བྱང་གཙོས་པའི་ལས་དོན་མང་པོ་གི་ནང་དུ་རྒྱ་ཡིག་དང་དབྱིན་ཇིའི་ཡི་གེ་དེ་ཚོ་བོད་ཡིག་ནང་བསྒྱུར་ཏེ་དགོད་བྲོ་བོ་དང་སྐྱོན་ཆ་ཡོད་པ་མང་པོ་ཞིག་དྲ་ལམ་དུ་བཀྲམ་སྟེ། བོད་མི་ཚོས་ཐ་སྙད་བཀོལ་སྤྱོད་བྱེད་ཕྱོགས་དང་ཡིག་སྒྱུར་བྱེད་སྟངས་དེ་ཚོ་ལ་བསྒྱུར་བཅོས་གཏོང་དགོས་པ་གི་བསམ་ཚུལ་བཤད་མཁན་མང་པོ་བྱུང་ཡོད། ད་ལྟ་བོད་ནང་དུ་བྷོ་ཊི་ལོ་ཙཱ་བ་ཞེས་པ་གི་ཆེད་དུ་ཡིག་སྒྱུར་ཚོང་ལས་ཀྱི་དྲ་ཚིགས་གསར་བ་ཞིག་སྒོ་འབྱེད་བྱས་འདུག་ཐོག་མ་ང་ཚོས་དྲ་ཚིགས་དེའི་ནང་གི་སྒྲོམ་གཞི་དང་བཀོལ་སྤྱོད་བྱེད་སྟངས་སོགས་ངོ་སྤྲོད་བྱ་རྒྱུ་ཡིན། བོད་ཡིག་དང་རྒྱ་ཡིག་དབྱིན་ཡིག་བཅས་སྐད་ཡིག་གསུམ་གྱི་ནང་དུ་ཡོད་པའི་བྷོ་ཊི་ལོ་ཙཱ་བ་ཞེས་པའི་དྲ་ཚིགས་འདི་གཙོ་བོ་དྲ་ལམ་ནས་ཡིག་སྒྱུར་བྱ་ཐུབ་པ་དེ་རེད། དེའི་ཆ་རྐྱེན་གཙོ་བོ་ནི་ཐོག་མ་ཁྱོད་ཀྱིས་དེབ་སྐྱེལ་བྱེད་དགོས། དེ་ནས་ཁྱེད་ལ་གོང་གི་སྐད་ཡིག་གསུམ་གྱི་ནང་དུ་མ་ཡིག་གང་ཞིག་ཡོད་པ་ཡིན་ན་དེ་ཡར་འཇུག་བྱེད་པ་དང་། ཁྱེད་ལ་སྐད་ཡིག་གང་གི་ནང་བསྒྱུར་དགོས་པ་དེ་འདེམས་པ་ཡིན་ན། ཐ་སྙད་དང་ཡིག་འབྲུ། ཚིག་རྐང་ཡང་ན་ཚིག་གྲུབ་སོགས་ལ་རིན་པ་ག་ཚོད་ཡིན་མིན་ཤར་ཡོང་གི་ཡོད་པ་དང་། རིན་གོང་ཤར་བའི་རྗེས་སུ་WeChat Pay དང་དངུལ་མཛོད་Ali Pay ཡང་ན་PayPal སོགས་བརྒྱུད་དེ་རིན་པ་སྤྲོད་ཐུབ་ཀྱི་འདུག་རིན་གོང་སྤྲད་པའི་རྗེས་ཚད་ལྡན་ཡིག་སྒྱུར་བྱས་ཟིན་པ་རྣམས་ཁྱེད་ལ་འབྱོར་ཡོང་གི་ཡོད་པ་རེད། དེ་བཞིན་ད་ལྟ་བྷོ་ཊི་ལོ་ཙཱ་བ་ཞེས་པའི་དྲ་ཚིགས་འདི་ཡིས་རྒྱ་ནག་གི་རྒྱུགས་ཆེ་བའི་Vivo ལག་འཕྲིན་གྱི་མ་ལག་བོད་ཡིག་ཏུ་བསྒྱུར་བའི་ཉམས་ལེན་ཡང་བྱས་ཡོད་པ་རེད་འདུག་བྷོ་ཊི་ལོ་ཙཱ་བ་ཞེས་པའི་དྲ་ལམ་སུ་གནས་ཚུལ་སྤེལ་དོན་ལྟར་ན། ཕྱོགས་བཞི་མཚམས་བརྒྱད་ན་ཡོད་པའི་དྲ་ཐོག་ཡིག་སྒྱུར་བ་དང་བོད་ཀྱི་མཁས་པ་ཚོས་ལམ་སྟོན་གནང་རོགས་ཞེས་ཆེད་དུ་རེ་སྐུལ་ཞུས་འདུག